ད་འདི་ནས་མར་དེ་ནས་མུ་སྟེགས་རིག་པ་ཅན་པའི་གི་བདག་དགག་པ་རེད། ད་མུ་སྟེགས་རིག་པ་ཅན་པའི་གི་བདག་དེ་ལ་ཡང་ཏོག་ཙམ་ཁྱད་མཚར་ཡོད་རེད། བདག་དེ་དེ་ནས་དམིགས་བསལ་གྱི་གང་ཟག་དང་འབྲེལ་བ་ཡོད་པའི་ཁྱབ་པ་ཡོད་མ་རེད། བདག་ཟེར་ཡ་དེ་དང་ནམ་མཁའ་གཉིས་གཅིག་པ་འདྲ་བོ་ཡོད། ད་འདི་གི་ལུགས་ལ་བཤད་སྟངས་ལ། བདག་ཅིག་ཡོད་རེད། རྟག་པ། དཔེ་དངོས་པོ་ཆེན་པོ་ཅིག་དཔེ་ཐམས་ཅད་ལ་ཁྱབ་སྟེ་ཡོད། ཤེས་བྱའི་གི་ཆོས་ཐམས་ཅད་ལ་ཁྱབ་སྟེ་ཡོད་ཅིག་ད་དེའི་ནང་ནས་ང་རང་ཚོ་ག་ཚད་འབྲེལ་བ་གྲུབ་འདུག་ཟེར་ན། ང་རང་ཚོ་ཡ་གི་བདག་ཆེན་པོ་དེ་ལ་རྡུལ་ཕྲན་ཙམ་གྱི་འབྲེལ་བ་ཆུང་ཆུང་ཅིག་གྲུབ་བསྡད་ཡོད་རེད། ང་ཚོ་ཡ་འབྲེལ་བ་གྲུབ་བསྡད་ཡོད་རེད། རྡུལ་ཕྲན་ཙམ་གྱི་འབྲེལ་བ་ཅིག་མ་གཏོགས་ང་ཚོ་ཡ་ཐམས་ཅད་ལ་ཁྱབ་ཡོད་མ་རེད། ཡ་གི་བདག་དེ་ཤེས་པ་ཡིན། གང་ཟག་ཡིན་དང་མིན། དངོས་པོ་ཡིན་དང་མིན། ཐམས་ཅད་ལ་འདིར་ཁྱབ་བསྡད་ཡོད་རེད། ཡིན་ན་ང་རང་ཚོ་དེའི་ནང་ནས་ཆ་ཤས་ཆུང་ཆུང་ཅིག་ལ་ཡ་འབྲེལ་བ་གྲུབ་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་འདྲའི་གི་བདག་གི་རང་བཞིན་དེ་རྟག་པ་རེད་ཟེར་བཤད་ཡོང་གི་ཡོད་རེད། ཨ་ཡ། དེ་ཡིན་དུས་ད་འདི་ཚིག་རྐང་དང་པོ་གཉིས་པོ་དེ་འདོད་པ་རེད། ཤེས་ཡོད་ཡིད་ཙམ་ཞིག་ལ་སྟེ། སྐྱེས་བུ་ནམ་མཁའ་བཞིན་དུ་ཆེ། ཨ་ཡ། ཤེས་པ་ཡོད་པ་ཡིད་ཙམ་ཞིག་ལ་སྟེ། སྐྱེས་བུ་ནམ་མཁའ་བཞིན་དུ་ཆེ། ད་ཤེས་པ་ཡོད་པ་ཟེར་དུས་ང་རང་ཚོ་ཤེས་པ་ཡོད་མཁན་གྱི་གང་ཟག་ད་དེ་འདྲས་ཅིག་ཡ་གི་བདག་དེ་ལ་ཏོག་ཙམ་ཅིག་འབྲེལ་བ་གྲུབ་བསྡད་ཡོད་རེད། ཡིད་ཙམ་ཞིག་ཡིད་ཙམ་ཟེར་ན་ཅུང་ཟད་ཅིག་ཞིག་དོན་རེད། ཆུང་ཆུང་ཅིག་ཡ་འབྲེལ་བ་གྲུབ་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་ཤེས་པ་ཡོད་མཁན་དེ་ཡ་གི་བདག་ལ་ཡ་འབྲེལ་བ་གྲུབ་ཡོང་དུས་ཙང་ནས་བདག་ཁོ་རང་དེ་ག་འདྲ་ཅིག་རེད་ཟེར་ན། དཔེ་ཆ་ཤས་ཁྱོན་ནས་མེད་མཁན་ནམ་མཁའ་ཆེན་པོ་ནང་བཞིན་ཅིག་རེད། སྐྱེས་བུ་ནམ་མཁའ་བཞིན་དུ་ཆེ། བདག་དེ་དཔེ་ནམ་མཁའ་ནང་བཞིན་ཆེན་པོ་ཅིག་རེད། དེ་ཡིན་དུས་ད་དེ་འདྲའི་གི་བདག་ནམ་མཁའ་ལྟ་བུ་ཆེན་པོ་དེ་ལ་དམིགས་བསལ་གྱི་ཅིག་ག་རེ་ཟེར་དགོས་རེད། ཁོ་རང་གི་ངོ་བོ་དེ་ཤེས་པ་རེད་པས་ཟེར་ན་ལབ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ཤེས་པ་ཡོད་མཁན་གྱི་གང་ཟག་ང་རང་ཚོ་ལ་ཏོག་ཙམ་ཅིག་འདི་ན་འབྲེལ་བསྡད་པ་ཡིན་དུས་ཙང་ནས་དེ་ནས་བདག་དེ་ཤེས་པ་ཡོད་པ་ཟེར་ལབ་ཆོག་གི་རེད། རེད་བ། ཤེས་པ་ཡོད་པའི་གི་དངོས་པོ་ཆུང་ཆུང་བ་ད་ང་རང་ཚོ་རེད། ང་རང་ཚོ་དང་བདག་གཉིས་པོ་དེ་ཡིན་ན་ཏོག་ཙམ་ཅིག་འབྲེལ་བ་གྲུབ་བསྡད་པ་ཡིན་དུས་དེའི་རྒྱུ་མཚན་སྒོ་ནས་དེ་ནི་བདག་དེ་ཤེས་པ་ཡོད་པའི་གི་རང་བཞིན་ཡིན་པ་དེ་འདྲ་ཅིག་ཁས་ལེན་ན་འགྲིག་གི་རེད། དེ་ལབ་ཡོང་གི་ཡོད་རེད། དེ་ལབ་དུས་ཙང་ད་དེ་ཁྱོན་ནས་བདག་དེ་དང་ཤེས་པ་གཉིས་འབྲེལ་བ་ཁྱོན་ནས་མེད་ཟེར་བ་ནི་ཁམས་གཙང་ཤོས་རེད་གསུངས་པ་རེད། དཔེར་ན། རྒྱ་མཚོ་གི་ཆུ་གང་ཡིན་པ་དེའི་ནང་ལ། ཅི་ནི་རྡོག་རྡོག་གཅིག་དང་རྒྱ་མཚོ་གཉིས་འབྲེལ་བ་གྲུབ་སོང་བ་ཡིན་ན། ད་དེ་གི་རྒྱ་མཚོ་མངར་མོ་ཡིན་ཟེར་ཁས་ལེན་ན་འགྲིག་གི་མ་རེད་བ། ཁོ་ཏོག་ཙམ་མ་གཏོགས་འབྲེལ་བ་གྲུབ་མེད་དུས་ཙང་ནས་རྒྱ་མཚོ་མངར་མོ་རེད་ཟེར་ལབ་ན་འབྲེལ་བ་ལབ་ཐུབ་ཀྱི་མ་རེད་བ། དེ་ནང་བཞིན་དུ་བདག་དེ་ཤེས་པ་ཡོད་པའི་ངོ་བོ་རེད་ཟེར་ལབ་ན་འགྲིག་གི་མ་རེད། གང་ཡིན་ཟེར་ན། ཏོག་ཙམ་མ་གཏོགས་འབྲེལ་བ་གྲུབ་མ་སོང་ཙང་ཤེས་པ་ཡོད་པ་དེ་དང་བདག་ནི་དཔེ་ནམ་མཁའ་ནང་བཞིན་ཆེན་པོ་རེད་འདུག་དེ་ལ་ཤེས་པ་ཆུང་ཆུང་གཅིག་དང་འབྲེལ་བ་གྲུབ་སོང་བའི་རྒྱུ་མཚན་གྱིས་བདག་དེ་ཤེས་ལྡན་རེད་ཟེར་ན་འགྲིག་མ་སོང་། འགྲིག་མ་རེད་ཞེས་པ་དེ་རེད། དེ་ཡིན་དུས་ཙང་ནས་དེ་ཕྱིར་དེ་ཡི་ངོ་བོ་ནི། ཤེས་པ་ཡོད་ཉིད་མིན་ལྟར་མཐོང་། ཏོག་ཙམ་ཅིག་མ་གཏོགས་འབྲེལ་བ་མེད་པ་ཡིན་དུས་ཙང་ནས་བདག་དེའི་ངོ་བོ་དེ་ཤེས་པ་ཡོད་པ་མ་ཡིན་པ་ནང་བཞིན་ངས་མཐོང་འདུག་ད། ད་ཁོ་གི་ཤེས་པ་ཡོད་པའི་ངོ་བོ་རེད་ག་ཚོད་ཤེས་པ་དང་ཏོག་ཙམ་ཅིག་འབྲེལ་བ་གྲུབ་བསྡད་ཡོད་རེད་ཟེར་བཤད་རེད་བ། ད་གལ་སྲིད་ཏོག་ཙམ་ཅིག་འབྲེལ་བ་གྲུབ་པའི་རྒྱུ་མཚན་སྒོ་ནས་དེ་ཡོད་ཟེར་ལབ་དགོས་ཀྱི་ཡོད་ན། རྒྱ་མཚོ་ལ་ཅི་ནི་རྡོག་རྡོག་ཅིག་འབྲེལ་བ་གྲུབ་སོང་བའི་རྒྱུ་མཚན་སྒོ་ནས་རྒྱ་མཚོ་དེ་མངར་མོ་རང་བཞིན་རེད་ཟེར་ལབ་དགོས་པ་ནང་བཞིན་ཆགས་འགྲོ་གི་རེད་ད་གསུངས་པ་རེད། དེ་ཡིན་དུས་ཙང་ནས་ད་ཏོག་ཙམ་ཅིག་འབྲེལ་བ་གྲུབ་པའི་རྒྱུ་མཚན་སྒོ་ནས་བདག་དེ་ཤེས་པའི་ངོ་བོ་ཡིན་ཟེར་ཁས་ལེན་ན་འགྲིག་མ་རེད་ཞེས་པ་དོན་རེད། གལ་ཏེ་ཀུན་ལ་བདག་ཡོད་ན། གཞན་གྱིས་དེ་ཅི་ངར་མི་འདོགས། དེ་ཉིད་གཅིག་སྟེ་དེ་ཉིད་ལ། སྒྲིབ་ཅེས་བྱ་བར་འདོད་དོ། ད་ཐམས་ཅད་འདི་ལ་སོང་། བདག་ཟེར་ཡ་དེ་ནམ་མཁའ་ནང་བཞིན་གཅིག་རེད། ད་དེ་ལ་ཡང་ང་རང་ཚོ་གང་ཟག་ཚང་མས་ཡང་འབྲེལ་བསྡད་ཡོད་རེད། འདི་བྱས་ནས་བདག་གཅིག་ལ་ཡང་འབྲེལ་བསྡད་ཡོད་རེད། དེ་འབྲེལ་འགྲོ་དུས་ཙང་ད་དེ་འདྲ་ཡིན་གྱི་ཡོད་ན། གལ་ཏེ་ཀུན་ལ་དེ་ནས་ཁྱབ་པའི་བདག་གཅིག་གཅིག་པུ་ཡོད་པ་ཡིན་ན། གཞན་གྱིས་ལྷས་བྱིན་གྱིས། ངའི་བདག་དེ་ལ་དམིགས་ནས་ག་རེ་བྱས་ནས་ང་ཟེར་འཛིན་གྱི་མ་རེད། ངས་དེ་ནས་ལྷས་བྱིན་ལ་དམིགས་ནས་ང་ཟེར་ནས་ག་རེ་བྱས་ནས་འཛིན་གྱི་མ་རེད། གལ་སྲིད་ལྷས་བྱིན་དང་མཆོད་སྦྱིན་དང་ང་ཚོ་ཚང་མའི་གི་དམིགས་བསལ་གྱི་བདག་དེ་གཅིག་ཡིན་གྱི་ཡོད་ན། དེ་ནི་ཚང་མ་ལ་ང་ཟེར་འཛིན་དགོས་ཡ་ཆགས་ས་རེད་མ་གཏོགས་པའི་ཁ་ཤས་ལ་གཞན་ཁ་ཤས་ལ་ང་ཟེར་ནས་འཛིན་ཡ་མེད་པ་ཆགས་འགྲོ་ཡ་གི་ཉེན་ཁ་དེ་འདྲ་ཡོང་གི་རེད་ད། འོ་དེ་ཡིན་དུས་ཙང་ནས་གཞན་གྱིས་དེ་ཅིར་ངར་མི་འདོགས། དེ་ཉིད་གཅིག་ནི་དེ་ཉིད་ལ། སྒྲིབ་ཅེས་བྱ་བར་མི་འཐད་དོ། དེ་ཡིན་དུས་ཙང་ནས་ད་ད་ལྟ་འདི་ལ་ར་སྐྱོན་དང་པོ་དེ་ལ་གལ་སྲིད་ཀུན་ལ་ཁྱབ་པའི་གི་བདག་རྟག་པ་གཅིག་གཅིག་པུ་ཅིག་ཡོད་པ་ཡིན་ན། དེ་ནི་བདག་འཛིན་ཚང་མ་གིས་ངའི་བདག་དེ་ལ་འཛིན་འགྲོ་ཡ་ཐུབ་པའི་སྐྱོན་ཡོང་གི་རེད་ད། ང་ལ་ཡང་ང་ཟེར་འཛིན། གཞན་ལ་ཡང་ང་ཟེར་འཛིན། ལྷས་བྱིན་ལ་ཡང་ང་ཟེར་འཛིན། མཆོད་སྦྱིན་ལ་ཡང་ང་ཟེར་འཛིན་དགོས་པ་ཐུབ་པའི་སྐྱོན་ཡོང་གི་རེད། ག་ཟེར་ན་འཛིན་ཡུལ་གྱི་བདག་གཅིག་རེད་ཟེར་ལབ་རེད་བ། གཅིག་ཡིན་པའི་ཕྱིར་ཟེར་རྟགས་དེ་བསྟན་རེད་བ། ད་དེ་ལ་ཁོས་ག་ལབ་ཟེར་ན་དེ་ཡོད་སྐྱོན་ཡོང་མ་རེད། ག་ཟེར་ན་གཅིག་གིས་གཅིག་ལ་སྒྲིབ་ཏུ་ཡོད་རེད་ཟེར་ལབ་རེད། ད་ཁྱོད་རང་དེ་ཁྱེད་རང་ནང་འགལ་ཆགས་ཡོང་གི་རེད་ཟེར་གི། ག་རེ་ཟེར་ན། གཉིས་གསུམ་ལ་སོགས་པ་ཡོད་ན་གཅིག་གིས་གཅིག་ལ་སྒྲིབ་ཟེར་སྐད་ཆ་ཅིག་ཡོང་གི་རེད་བ། བདག་དེ་གཉིས་གསུམ་ཡོད་མ་རེད། གཅིག་གཅིག་པོ་ཡིན་པ་ཁས་ལེན་རེད་བ། གཅིག་ལ་སྒྲིབ་མི་སྒྲིབ་ཀྱི་ཆ་ག་བ་ཡོང་གི་རེད། དེ་ཉིད་གཅིག་ནི་དེ་ཉིད་ལ། སྒྲིབ་ཅེས་བྱ་བར་མི་འཐད་དོ། ཁོ་རང་གིས་ཁོ་རང་ལ་སྒྲིབ་ཟེར་ཡ་ཅིག་སྐད་ཆ་ཡོད་མ་རེད་བ། གཅིག་གིས་གཅིག་ལ་སྒྲིབ་ག་བ་ཡོང་གི་རེད། དེ་ཡིན་དུས། དེ་ནི་ངའི་བདག་དེ་གིས་ལྷས་བྱིན་གྱི་བདག་འཛིན་ལ་སྒྲིབ། ལྷས་བྱིན་གྱི་བདག་འཛིན་དེ་གིས་མཆོད་སྦྱིན་གྱི་བདག་འཛིན་ལ་སྒྲིབ་ཟེར་ན་ཡོང་གི་མ་རེད་བ། ག་ཚོད་བདག་གཅིག་ཡིན་པ་ཁྱོད་རང་ཁས་ལེན་རེད་བ། དེ་བྱེད་དུས་ཙང་ནི་ཐམས་ཅད་ཀྱི་བདག་གཅིག་ལ་དམིགས་ནས་ང་ཟེར་འཛིན་དགོས་པ་དེ་ལ་སྐྱོན་དེ་འདྲ་ཅིག་ཡོང་གི་རེད་མ་གཏོགས་པས་དེ་ལ་གཅིག་གིས་གཅིག་ལ་སྒྲིབ་ཟེར་ཡ་དེ་སྐད་ཆ་དེ་ཡོང་གི་མ་རེད་གསུངས་པ་རེད། དེ་ཉིད་གཅིག་ནི་དེ་ཉིད་ལ་སྒྲིབ་ཅེས་བྱ་བ་མི་འཐད་དོ། འོ་དེ་འདྲ་རེད། ད་འདི་ནས་མར་དེ་ནས་ཡོན་ཏན་དགག་པ་རེད། ད་གཙོ་བོ་ག་ཟེར་ན་འདི་ཕྱི་རོལ་མུ་སྟེགས་གྲངས་ཅན་པས་འདོད་པའི་གི་གཙོ་བོ་དེ་གཙོ་བོ་རྟག་པ་དེ་དགག་ཡོང་གི་ཡོད་ས་རེད། གང་གི་ཡོན་ཏན་བྱེད་པོ་གང་། རྣམ་ཀུན་ཤེས་ཡོད་མ་ཡིན་པ། དེ་དག་ལ་ནི་སྨྱོན་པ་ལས། ཁྱད་པར་ཅི་ཡང་ཡོད་མ་ཡིན། ད་འདྲ་བོ་རེད་བ། དཔེར་ན་གྲངས་ཅན་པའི་གི་གང་གི་གྲངས་ཅན་པ་ལ་གོ་དགོས་རེད་བ། གྲངས་ཅན་པའི་གི་ལུགས་ནང་བཞིན་བྱས་པ་ཡིན་ན། དེ་ནས་བདག་དེ་ལོངས་སུ་སྤྱོད་པ་པོ་མ་གཏོགས་བྱེད་པ་པོ་མ་རེད་ཟེར་བཤད་རེད་བ། བྱེད་པ་པོ་ཡིན་མཁན་དེ་ལ་གཙོ་བོ་ཟེར་ལབ་རེད་བ། གཙོ་བོ་དེ་ག་འདྲ་ཅིག་རེད་ཟེར་ན་རྡུལ་མུན་པ་སྙིང་སྟོབས་གསུམ་པོ་དེ་ཆ་མཉམ་པའི་སྐབས་དེ་ལ་གཙོ་བོ་ཟེར་ལབ་རེད་བ། དེ་འདྲའི་གི་གཙོ་བོ་དེ་རྟག་པ་རེད། དེ་བེམ་པོ་རེད། དེ་ཤེས་པ་མ་རེད། དེ་གི་དེ་ནི་དངོས་པོ་ཆོས་ཐམས་ཅད་བཟོ་ཡོང་གི་རེད་ཟེར་བཤད་རེད་བ། ད་དེ་བར་དུ་སྐད་ཆ་དེ་འགྲིག་འདུག་བ། ཡ་དེ་འདྲ་ཅིག་ཡོད་པ་ཆགས་བཞག་ད་གཉིས་པ་དེ་ལ་ག་རེ་ལབ་རེད་ཟེར་ན། གཙོ་བོ་དེ་གིས་བདག་ལ་ལོངས་ག་རེ་སྤྱོད་འདོད་ཡོད་པ་ཧ་གོ་གི་རེད་ཟེར། དེ་འདྲ་མི་འདྲ་སྤྲུལ་ཡོང་གི་རེད་ཟེར་ལབ་འདུག་བ། ད་དེ་ཁས་ལེན་ནང་འགལ་འདུག་ཤེས་པ་མེད་ན་ག་འདྲས་ཧ་གོ་གི་རེད། རེད་བ། ཧ་གོ་ཟེར་དུས་ཙང་ནས་ཤེས་པའི་གི་བྱ་བ་ཅིག་རེད་བ། བེམ་པོ་གི་བྱ་བ་མ་རེད་བ། དེ་བྱེད་དུས་ཙང་ནས་ཡོན་ཏན་གསུམ་པོ་ཆ་མཉམ་པ་དེ་བྱེད་པ་པོ་ཡིན་ཟེར་འདོད་མཁན་གྱི་ལུགས་གང་ཡིན་པ་དེ། རྣམ་པ་ཀུན་ཏུ་ཤེས་ཡོད་མ་ཡིན་པ། གཙོ་བོ་གང་ཡིན་པ་དེ་ལ་དུས་དང་རྣམ་པ་ཀུན་ཏུ་ཤེས་པ་ཡོད་མ་རེད་ཟེར་ལབ་རེད་བ། ཤེས་པ་ཡོད་མཁན་དེ་བདག་རེད་ཟེར་ལབ་རེད་བ། གཙོ་བོ་བེམ་པོ་རེད་ཟེར་ལབ་རེད་བ། དེ་ཡིན་དུས་དེ་འདྲའི་ལབ་མཁན་གྱི་གྲངས་ཅན་པ་དེ་སྨྱོན་པ་དང་ཁྱད་པར་ག་རེ་འདུག་གསུངས་པ་རེད་ད། དེ་དག་དང་ནི་སྨྱོན་པ་ལ། ཁྱད་པར་ཅི་ཡང་ཡོད་མ་ཡིན། གང་ཡིན་ཟེར་ན་ཤེས་པ་ནི་ཡོད་མ་རེད་ལབ། ཧ་ནི་གོ་གི་རེད་ལབ། ད་དེ་སྐད་ཆ་དེ་ཆོ་འདུག་ཧ་གོ་མཁན་ཡིན་ན་ཤེས་པ་གཅིག་གིས་ཧ་གོ་དགོས་མ་གཏོགས་ཤེས་པ་མ་ཡིན་པ་གཅིག་གིས་ག་འདྲ་ཞིག་ཧ་གོ་སྲིད་ཀྱི་རེད། གཙོ་བོ་བེམ་པོ་རེད་ཟེར་ལབ། ཡང་གཙོ་བོ་གི་ཆ་ཚང་ཧ་གོ་གི་རེད་ཟེར་ལབ་བསྡད་པ་ཡིན་ན་སྨྱོན་པའི་སྐད་ཆ་རེད་ད་གསུངས་པ། དེ་དག་དང་ནི་སྨྱོན་པ་ལ་ཁྱད་པར་ཅི་ཡང་ཡོད་མ་ཡིན། དེ་ནང་བཞིན་དུ་ད་དུང་སྐད་ཆ་གཅིག་ཐབས་སྐྱོ་བོ་ག་རེ་བཤད་འདུག་ཟེར་ན། ཡོན་ཏན་རྣམས་ཀྱིས་རྣམ་ཀུན་ཏུ། ཁྱིམ་ལ་སོགས་དག་བྱེད་ཤེས་ཀྱི། ཟ་བ་རྣམ་པར་མི་ཤེས་པ། འདི་ལས་མི་རིགས་གཞན་ཅི་ཡོད། ད་ཡོན་ཏན་རྣམས་ཀྱིས་རྡུལ་མུན་པ་སྙིང་སྟོབས་གསུམ་པོ་ཆ་མཉམ་པའི་གི་གཙོ་བོ་གང་ཡིན་པ་དེ་གིས་ཟེར་གི་རེད། དུས་དང་རྣམ་པ་ཀུན་ཚང་མ་བཟོ་ཤེས་ཀྱི་རེད་བ། ཁང་པ་བཟོ་ཤེས་ཀྱི་རེད། ཁ་ལག་བཟོ་ཤེས་ཀྱི་རེད། ཤེས་བྱའི་ཆོས་ཐམས་ཅད་ཁོས་བཟོ་ཤེས་ཀྱི་རེད་ཟེར་ལབ་རེད་བ། ད་ཐབས་སྐྱོ་ཤོས་དེ་ལ་ཁོས་ལོངས་སྤྱོད་ནི་སྤྱོད་ཤེས་ཀྱི་མ་རེད་ཟེར་ལབ་ཚར་བ་ཡང་། ཟ་བ་རྣམ་པར་མི་ཤེས་པ། བཟོ་ཤེས་ན་ཟ་ཤེས་མཁན་ཅིག་ཡིན་དགོས་རེད་བ། དེ་ཡིན་དུས་བཟོ་ནི་ཤེས་པ་ཟ་ནི་མི་ཤེས་མཁན་དེ་འདྲའི་སྐད་ཆ་ཐབས་སྡུག་དེ་ག་འདྲས་རེད་གསུངས་པ་རེད། འདི་ལས་མི་རིགས་གཞན་ཅི་ཡོད། དེ་ཡིན་དུས་ད་བཟོ་ཤེས་ན་ཟ་ཤེས་དགོས་བསམ་ཚར་ན་ཡང་ཁྱད་མཚར་ཞིག་འདུག་བ་དེ། དེང་སང་འདི་འཕྲུལ་ཆས་དེ་ཚོ་གིས་བཟོ་ཤེས་མཁན་དེ་ཟ་ཤེས་ཀྱི་མ་རེད་ཟེར་ལབ་དགོས་རེད་བ། ད་ཡིན་ན་ཟ་ཤེས་ཀྱི་མ་རེད་ལབ་རྒྱུ་མི་འདུག་དེ་ལ་གློག་འགྲོ་གི་རེད་བ་ཁོ་ལ། དེ་ནང་བཞིན་དུ་ག་འགྲོ་གི་རེད། སྣུམ་འགྲོ་གི་རེད་བ། ཁོ་ཟ་བ་རེད་བ་དེ་ཚོ། ཨོ་ཡ། ད་དེ་འདྲའི་འགྲོ་ང་རེད། དེ་ཡིན་དུས་འདི་ལས་མི་རིགས་གཞན་ཅི་ཡོད། ཨོ་དེ་འདྲ་ཅིག་ད་དེ་ནས་འདི་ནས་མ། ཡང་མུ་སྟེགས་བྱེ་བྲག་པ་འདྲ་བོ་ཅིག་ཡིན་ན། ད་ཡང་གྲངས་ཅན་པ་ཡིན་ན་དཔེར་ན་བྱེད་པ་པོ་དེ་གཙོ་བོ་རེད། ལོངས་སྤྱོད་པ་པོ་དེ་བདག་རེད་བ། ད་མུ་སྟེགས་བྱེ་བྲག་པ་འདྲ་བོ་ཅིག་ན་ཡང་བྱེད་པ་པོ་དེ་ཡང་བདག་རེད། ཟ་བ་པོ་དེ་ཡང་བདག་རེད། ད་དེ་ལ་བདག་དེ་བྱེད་པ་པོ་ཡིན་པ་དགག་ཡོང་ན་མ། བྱ་བ་དང་ལྡན་རྟག་པ་མེད། ཀུན་ཏུ་སོང་ན་བྱ་བ་མེད། བྱ་བ་མེད་པ་མེད་དང་མཚུངས། བདག་མེད་ལ་ཁྱོད་ཅིས་མི་དགའ། ད་བྱེ་བྲག་པ་དེ་ཚོ་གིས་ཡང་ཅིག་གྲངས་ཅན་པ་གི་གཙོ་བོ་ཟེར་ཡག་ཅིག་བྱེད་པ་པོ་ཁས་ལེན། བདག་བྱེད་པ་པོ་མ་ཡིན་པ་ཁས་ལེན་ཡོང་དུས་ཙང་དེ་ལ་ད་ལྟ་དབུ་མ་པ་གིས་སྨྱོན་པ་ནང་བཞིན་ཆགས་འགྲོ་འདུག་གསུངས་དུས་ཙང་ནས་བྱེ་བྲག་པ་གིས་ཨོ་རེད། ད་དེ་སྐད་ཆ་དེ་ཀུན་ནས་སྨྱོན་པ་ནང་བཞིན་རེད། དེ་ཡིན་དུས་ཙང་ནས་བདག་དེ་གིས་ལོངས་སུ་ཡང་སྤྱོད་ཤེས་ཀྱི་རེད། བཟོ་ཡང་ཤེས་ཀྱི་རེད། དེ་ཡིན་དུས་བདག་བྱེད་པ་པོ་རེད་ཟེར་ལབ་ཡོང་གི་ཡོད་རེད་དེ། དེ་ལབ་དུས་ཙང་ནས་དབུ་མ་པ་གིས་ཡང་ཨོ་ད་དེ་ཡང་ཁྱོད་རང་ཅིག་རྩ་བ་ཉིད་ནས་འགྲིག་མི་འདུག་ཁྱོད་རང་སྤྱང་མདོག་ཁ་བོ་བཟོ་ནས་སྒུག་པ་ཆགས་འདུག་གསུངས་པ་རེད། གང་ཡིན་ཟེར་ན་བྱ་བ་དང་ལྡན་པའི་དངོས་པོ་ཅིག་ལ་རྟག་པ་ཡོད་པ་ག་པར་ཡོང་སྲིད་ཀྱི་རེད། ཁྱོད་བདག་དེ་རྟག་པ་ཡིན་པ་ཁས་ལེན་གྱི་འདུག་བ། ཡང་བཟོ་ཤེས་ཀྱི་རེད་ཟེར་དུས་ཙང་ནས་བྱ་བ་ཡོད་པ་ཡིན་དགོས་རེད་བ། བྱ་བ་ཡོད་ན་རྟག་པ་ཡིན་སྲིད་ཀྱི་མ་རེད། དེ་སོང་ནས་བྱ་བ་དང་ལྡན་རྟག་པ་མེད། གཅིག་བྱས། དེ་ཙམ་གྱིས་མ་ཚད་ཁྱོད་རང་གི་བདག་དེ་དཔེ་ཤེས་བྱ་ཐམས་ཅད་ལ་ཁྱབ་བསྡད་མཁན་ཅིག་ཡིན་ཟེར་ལབ་ཀྱི་འདུག་བ། དེ་ཡིན་དུས་ཁྱབ་བསྡད་མཁན་ཡིན་པ་ལ་ཡང་འདི་ཡོད་མ་རེད། བྱ་བ་ཡོད་མ་རེད། ག་ཟེར་ན། ཁྱབ་བསྡད་མཁན་ཅིག་ལ་བྱ་བ་ཡོད་ན་སྐྱོན་ག་རེ་ཡིན་དགོས་རེད། ག་དུས་ཡིན་ན་བྱ་བ་བྱེད་དུ་དགོས་རེད་བ་དེ། ག་དུས་ཡིན་ན་ཁོ་རྟག་པ་ཁྱབ་བསྡད་མཁན་ཅིག་ཡིན་ན་ཁོ་རྟག་པ་བྱ་བ་བྱེད་དགོས་རེད་བ། ད་ཁྱོད་རང་དེ་ནི་བྱ་བ་དེ་ནི་རེས་འགའ་བའི་བྱ་བ་རེད་བ། བྱ་བ་ཟེར་དེ་རེས་འགའ་བའི་དངོས་པོ་བྱ་བ་ཅིག་རེད། དེ་བྱེད་དུས་ཙང་ནས་ཀུན་ཏུ་ཁྱབ་བསྡད་མཁན་ཅིག་ལ་ཡང་བྱ་བ་རེས་འགའ་བ་དེ་འདྲ་ཡོང་སྲིད་མ་རེད། དེ་ནི་ཁྱོད་རང་ལ་ཡང་ཁས་ལེན་ནང་འགལ་འདུག་གསུངས་པ་རེད། ད་དེ་འདྲ་ཡིན་ན་ད་ངས་བདག་ལ་བྱ་བ་ཡོད་པ་ཁས་ལེན་གྱི་མེད་ཟེར་ལབ་པ་ཡིན་ན། དེ་ནི་བྱ་བ་མེད་པའི་གི་བདག་ཅིག་ཡོད་ཟེར་ཁྱོད་རང་བསམ་བློ་བཏང་བ་ཡིན་ན་དེ་ཡང་འགྲིག་མ་རེད། བྱ་བ་མེད་པ་ཡིན་ན་དེ་ནི་མེད་པ་དེ་གཅིག་མཚུངས་རེད། དཔེར་ན་རི་བོང་རྭ་ཟེར་ཡ་དེ་ལ་བྱ་བ་ཤེས་བྱ་ལ་མ་བྱས་སོང་ན་མེད་ཟེར་ལབ་ཆོག་གི་འདུག་དེ་ནང་བཞིན་ཆགས་འགྲོ་གི་རེད་གསུངས་པ་རེད། དེ་འདྲ་ཡིན་དུས་ད་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་བདག་ཅིག་ཡོད་ག་རེ་བྱས་ཁས་ལེན་བསྡད་ཡོད། དེ་ལས་ཕར་བདག་མེད་པ་ལ་ཕར་དགག་བྱས་ན་ཡག་ས་རེད་བ། ཆོས་ཐམས་ཅད་བདག་མེད་རེད་ཟེར་ལབ་ཡོད་ན་རྙོག་དྲ་ཅི་ཡོད་མ་རེད་གསུངས་པ་རེད་དེ། བདག་མེད་ལ་ཁྱོད་ཅིས་མི་དགག། དེ་ཡིན་དུས་བདག་མེད་པ་ལ་དགག་རེད་སོ། བདག་ཡོད་པ་ཁས་ལེན་ན་རྙོག་དྲ་ཅན་ཆགས་ཡོང་གི་འདུག་ཞེས་པའི་དོན་རེད། འོ་ཡ། ད་འདི་ནས་མར་ཐུན་མོང་གི་དོན་བསྡུ་ཡོང་གི་འདུག་ཁོང་ཚོ་གསུང་ག། ལ་ལར་ཀུན་ཏུ་སོང་བར་མཐོང་། ལ་ལས་སྐྱེས་བུ་ལུས་ཙམ་ཞིག། ལ་ལ་རྡུལ་ཙམ་ཞིག་མཐོང་སྟེ། ཤེས་རབ་ཅན་གྱིས་མེད་པར་མཐོང་། ད་ལ་ལར་ཟེར་དུས་བྱེ་བྲག་པ་ཕྱི་རོལ་མུ་སྟེགས་བྱེ་བྲག་པ་དང་ཕྱི་རོལ་མུ་སྟེགས་གྲངས་ཅན་པ་ལ་སོགས་པ་དེ་ཚོ་གིས་བདག་ཀུན་ཏུ་ཁྱབ་བསྡད་པའི་གི་རང་བཞིན་ཡིན་པ་མཐོང་གི་ཡོད་རེད། ཕྱི་རོལ་མུ་སྟེགས་སྤྱི་རོལ་པ་དེ་ཚོ་གིས་ཡང་བདག་དེ་ལ་ཆེ་ཆུང་ཕྱེད་པར་ཁས་ལེན་ཡོང་གི་ཡོད་རེད། བདག་བེམ་སྟོང་ནམ་མཁའ་ནང་བཞིན་ཟེར་དུས་བེམ་པོ་ཡིན་པ་ཁས་ལེན་ཡོང་གི་རེད་བ། དེ་བྱེད་དུས་ཙང་ནས་གླང་པོ་ཆེ་ལ་བདག་ཆེན་པོ་ཡོད་རེད་ཟེར་གི་ཡོད་རེད། འབུ་གྲོག་མ་ལ་བདག་ཆུང་ཆུང་ཡོད་རེད་ཟེར་གི་ཡོད་རེད། ལུས་ཆེ་ཆུང་གི་ཐོག་ནས་བདག་ཆེ་ཆུང་ཡོད་ཚུལ་བཤད་ཡོང་གི་ཡོད། དེ་ཡིན་དུས་ལ་ལས་ཀྱི་སྐྱེས་བུ་ལུས་ག་ཚད་ཡོད་པ་ནང་བཞིན་བདག་ཡང་དེ་ག་ཙམ་ཡོད་པ་དེ་འདྲ་ཞིག་འཛིན་གི་རེད། ལ་ལས་རྡུལ་ཕྲན་ཙམ་ཡིན་ནོ། ལ་ལས་བདག་ཟེར་ཡ་ཁོ་རང་དེ་དཔེ་རྡུལ་ཕྲན་ཆ་མེད་ནང་བཞིན་དཔེ་ཞིབ་པོ་ཅིག་རེད་དེ། ཡིན་ན་ཡང་ད་འཛིན་པའི་སྒོ་ནས་ཡར་མར་ཤུགས་ཆེ་ཆུང་དེ་ནས་འགྲོ་ཡ་ཡོད་རེད་ཟེར་ནས་དེ་འདྲའི་ཤེས་མཁན་ཡང་ཡོད་རེད་གསུངས་པ་རེད། ཡིན་ན་ད་དེ་ཚོ་ཚང་མ་དེ་ཁོ་ཅིག་བདག་ཅིག་ཁས་བླངས་ཚར་དུས་ཙང་ནས་ཆེ་ཆུང་སྐད་ཆ་གང་ཡང་ཡོད་མ་རེད། ཁོ་རྙོག་དྲ་ཅིག་ཆགས་འགྲོ་གི་རེད། དངོས་གནས་ཀྱི་བློ་རྣམ་དཔྱོད་ཀྱི་ཤེས་རབ་ཅན་གྱི་གང་ཟག་དེ་ཚོ་གིས་ག་རེ་མཐོང་གི་རེད་ཟེར་ན། བདག་ཟེར་ཡ་ཅིག་ཡོད་པའི་དངོས་པོ་མ་ཡིན་པ་བདག་མེད་ཡིན་པ་དེ་འདྲ་མཐོང་ཡོང་གི་རེད། ད་དེ་ཡིན་དུས་མཐོང་ཚུལ་གྱི་ཁྱད་པར་དེ་འདྲ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་ག་རེ་རྗེས་སུ་ཞུགས་དགོས་ས་རེད། ཁྱོད་རང་ཚོ་ལྟ་སོང་བར་ད་ཨ་ཡ་འདི་བས། ཤེས་རབ་ཅན་གྱིས་མེད་པར་མཐོང་། རྟག་ལ་གནོད་པ་ག་ལ་གནོད། ངས་ཡིད་དེ་ན་གནོད་གསུངས་འདུག་དེ་མ་རེད། ག་ལ་ཡོད་ཟེར་དགོས་རེད། རྟག་ལ་གནོད་པ་ག་ལ་ཡོད། གནོད་མེད་ཐར་པ་ག་ལ་ཡོད། དེས་ན་གང་གིས་བདག་རྟག་པ། དེ་ལ་ཐར་པ་མི་རིགས་སོ། ད་བདག་རྟག་པ་ཅིག་ཁས་ལེན་སོང་བ་ཡིན་ན་ཐར་པ་ཐོབ་པ་མི་འཐད་པ་བསྟན་པ་རེད་འདི་ན་མ། དཔེར་ན། རྟག་པ་ཅིག་ཡིན་སོང་བ་ཡིན་ན་དེ་ལ་གནོད་པ་ཡོང་སྲིད་ཀྱི་མ་རེད་བ། བདག་རྟག་པ་ཅིག་ཡིན་ན་གནོད་པ་ཡོང་སྲིད་ཀྱི་མ་རེད། དེ་ཡིན་དུས་ཙང་འཁོར་བ་ནས་ག་རེ་ཅིག་ཐར་དགོས་རེད་ད། འཁོར་བའི་སྡུག་བསྔལ་གྱི་གནོད་པ་གཏན་ནས་ཡོང་གི་མ་རེད། དེ་ནས་ག་རེ་ཅིག་ཐར་དགོས་རེད་བ། རྟག་ལ་གནོད་པ་ཡོང་མེད། གནོད་པ་ག་ལ་ཡོད། གནོད་པ་མེད་སོང་བ་ཡིན་ན་ཐར་པ་ག་ལ་ཡོད། ག་རེ་ཅིག་ཐར་པ་ཐོབ་དགོས་རེད། གནོད་མེད་ཀྱི་བདག་ཉིད་ཅན་དེ་ཁོ་ག་དུས་ནས་གནོད་པ་མེད་སོང་དུས་ཙང་ནས་ཐར་དུ་དགོས་ཡ་ཡོད་མ་རེད་བ། ཁོ་ཐར་ཚར་རེད་བ་དེ། གནོད་མེད་ཐར་པ་ག་ལ་ཡོད། དེ་འདྲ་ཡིན་དུས་དེས་ན་གང་གི་ལུགས་ལ་བདག་རྟག་པ་ཡོད་པ་ཁས་ལེན་སོང་བ་ཡིན་ན་དེ་ལ་ཐར་པ་ཐོབ་ཡག་གི་རྣམ་གཞག་དེ་རྩ་བ་ཉིད་ནས་འགྲིག་མ་རེད། སྐྱོན་ཡོང་གི་རེད། དེ་ཡིན་དུས་ཙང་ནས་ཕྱི་རོལ་མུ་སྟེགས་པ་ཁྱོད་རང་ཚོ་ད་ཐར་པ་ཡོད་པ་ཁས་ལེན་ཚར་བ་ཡིན་ན་བདག་མེད་ཡིན་པ་ཁས་ལེན་ན་དེ་ནི་ཡག་ཤོས་རེད་གསུངས་པ་རེད། བདག་ཡོད་པ་ཁས་ལེན་དེ་ཡང་རྟག་པ་ཡིན་པ་ཁས་ལེན་ཚར་ན་དེ་ནི་ཐར་དུ་དགོས་ཡ་མི་འདུག་རྟག་པ་ཟེར་ཡ་དེ་ལ་ཐར་བའི་སྐབས་དང་མ་ཐར་བའི་སྐབས་གཉིས་མེད་དགོས་རེད་བ། གཅིག་ནས། གཉིས་ནས་དེ་ནི་རྟག་པ་ཡིན་ཚར་ན་ག་རེ་བྱས་ནས་ཐར་དགོས་རེད། འོ་དེ་འདྲ་ཡིན་དུས་རྟག་པ་ཡིན་པ་ཁས་ལེན་ཚར་ན་དེ་ནི་ཐར་པ་ཡིན་པའི་རྣམ་གཞག་དེ་འགྲིག་གི་མ་རེད་ཞེས་པའི་དོན་རེད། དེ་ལ་ཐར་པ་མི་རིགས་སོ། ད་དུང་གཞན་ཡང་གལ་ཏེ་བདག་ཅེས་བྱ་ཡོད་ན། བདག་མེད་སྙམ་པ་མི་རིགས་ཤིང་། དེ་ཉིད་རིགས་པ་ངེས་པ་ལས། མྱ་ངན་འདས་འགྱུར་ཞེས་བྱའང་རྫུན། གལ་ཏེ་བདག་ཟེར་ཡ་ཅིག་ཡོད་པ་ཡིན་ན། ད་ཆོས་ཐམས་ཅད་བདག་མེད་པ་རེད་སྙམ་པའི་བློ་དེ་སྐྱེ་བ་དེ་འགྲིག་གི་མ་རེད། ཁོ་བདག་ཡོད་པ་དེ་གནས་ཚུལ་ཡིན་སོང་བ་ཡིན་ན་བདག་མེད་སྙམ་པའི་བློ་དེ་དེ་ནི་ཚད་མ་མ་ཡིན་པའི་བློ་ཆགས་འགྲོ་གི་རེད་བ། དེ་རེད། མི་རིགས་ཤིང་། དེ་ཉིད་རིགས་པ་ངེས་པ་ལས། མྱ་ངན་འདས་འགྱུར། དེ་ཡིན་དུས་ཆོས་ཐམས་ཅད་ཀྱི་གནས་ལུགས་ཡང་དག་པར་རིག་པ་ངེས་པ་དེ་ལ་བརྟེན་ནས་མྱ་ངན་ལས་འདས་པ་ཐོབ་འགྲོ་གི་རེད་ཟེར་སྐད་ཆ་དེ་ཚོ་ཡང་དེ་ནི་རྫུན་མ་ཆགས་འགྲོ་གི་རེད་ད། ད་སྤྱིར་བཏང་གྲངས་ཅན་པའི་གི་གྲུབ་མཐའི་ནང་ལ་ཡང་ཆོས་ཐམས་ཅད་གནས་ལུགས་ཡང་དག་པ་ཅིག་མཐོང་སོང་བ་ཡིན་ན་ཐར་པ་ཐོབ་འགྲོ་གི་རེད་ཟེར་གྲངས་ཅན་པའི་གཞུང་ནང་ལ་བཤད་ཀྱི་འདུག་བ། དེ་ནང་པ་གཅིག་པུ་སྐད་ཆ་རེད་མི་འདུག་བ། ད་གནས་ལུགས་ངོས་འཛིན་བྱེད་སྟངས་ཁག་ཡོང་གི་འདུག་མ་གཏོགས་པའི་གནས་ལུགས་ཡག་པོ་མཐོང་བའི་རྒྱུ་མཚན་ཡང་ཐར་པ་ཐོབ་འགྲོ་གི་རེད་ཟེར་ཡ་དེ་ཕལ་ཆེར་ཕྱི་ནང་གཉིས་ཀ་ཐུན་མོང་སྐད་ཆ་རེད་དུ་ཡོད་རེད་དེ། དེ་ཡིན་དུས་ད་ཁྱོད་རང་གནས་ལུགས་ཡང་དག་པ་མཐོང་སོང་བའི་སྒོ་ནས་ཐར་པ་ཐོབ་པར་འགྱུར་འགྲོ་གི་རེད་ཟེར་སྐད་ཆ་དེ་ཡང་རྫུན་མ་ཆགས་འགྲོ་གི་འདུག་ད། གང་ཡིན་ཟེར་ན། གནས་ལུགས་དེ་འདྲ་ཅིག་ད། དཔེར་ན། ག་རེ་ཡིན་དགོས་རེད་ཟེར་ན། ང་ཚོ་ལ་བདག་ཏུ་འཛིན་པའི་གི་བློ་གང་ཡིན་པ་དེ་གི་དཀའ་ངལ་མང་པོ་ཅིག་སྤྲད་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་བདག་འཛིན་གྱི་བློ་གང་ཡིན་པ་དེ་དངོས་ཡོད་གནས་ཚུལ་གྱི་བློ་མ་ཡིན་པའི་གནས་ཚུལ་ཅིག་རེད། དངོས་གནས་ཅིག་དངོས་པོ་གནས་ཚུལ་ཡང་དག་པ་མཐོང་བསྡད་མཁན་གྱི་བློ་ཅིག་ཡིན་དགོས་ཡིན་ན་དེ་གི་དཀའ་ངལ་སྤྲད་ཀྱི་མ་རེད། བདག་འཛིན་གྱི་བློ་གི་དཀའ་ངལ་སྤྲད་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་བདག་འཛིན་དེ་དངོས་པོ་གནས་ཚུལ་མཐོང་བའི་བློ་མ་རེད། དེ་བྱེད་དུས་ཙང་ནས་དངོས་པོ་གནས་ཚུལ་ཡང་དག་པ་ཅིག་མཐོང་དགོས་ཀྱི་ཡོད་ན་དེ་ནི་བདག་མེད་ཡིན་པ་ཁས་ལེན་དགོས་ཀྱི་རེད་མ་གཏོགས་པའི་བདག་ཡོད་པ་ཁས་ལེན་གྱི་ལེན་གྱི་དངོས་པོ་གནས་ཚུལ་ཡང་དག་པ་མཐོང་བ་རེད་ཟེར་ལབ་གི་ལབ་གི་བྱས་པ་ཡིན་ན་དེ་ནི་ཁས་བླངས་ནང་འགལ་ཡོང་གི་རེད་ཟེར་ཡ་དེ་རེད། མྱ་ངན་འདས་ཞེས་བྱ་བའང་རྫུན། གལ་ཏེ་གྲོལ་བ་ཡོད་ཉིད་ན། དེ་ནི་སྔར་ཡང་མེད་པ་མེད། མི་བདེན་པ་ལ་གང་མཐོང་བ། དེ་ནི་རང་བཞིན་ཞེས་བྱར་ཤེས། ད་འདི་གིས་འདི་གསུངས་པ་རེད། དཔེར་ན་གལ་སྲིད་ང་ཚོ་ཐར་པ་ཟེར་ཡ་ཅིག་ཐོབ་ཡོང་བའི་ཚེ་ན། ད་བདག་འཛིན་ལ་སོགས་པའི་གི་སྐྱོན་ཐམས་ཅད་ལས་གྲོལ་བ་ཡོད་པ་ཡིན་ན། ད་དེའི་སྐབས་ཀྱི་མྱ་ངན་ལས་འདས་པ་ཐོབ་ཡོང་བའི་སྐབས་སུ་གནས་ཚུལ་ག་རེ་མཐོང་བ་ཡིན་ན། ད་དེ་ལ་དངོས་གནས་ཀྱི་གནས་ལུགས་ངོ་མ་དེ་འགྲེལ་བཤད་དེ་ལ་རྒྱབ་དགོས་རེད་བ། གནས་ལུགས་ངོ་མ་དེ་རེད་ཟེར་བཤད་དགོས་ཀྱི་ཡོད་རེད། གལ་ཏེ་གྲོལ་བ་ཡོད་ཉིད་ན་གསུངས་འདུག་བ། ཐར་པ་ཐོབ་ཡོང་བའི་ཚེ་ན་བདག་ལས་ཡང་གྲོལ་ནས་ཉོན་མོངས་པའི་འཆིང་བ་ལས་ཡང་གྲོལ་བ་དེ་འདྲས་ཅིག་ཡོད་པ་ཡིན་ན། ད་གནས་ཚུལ་ངོ་མ་དེ་དེ་ཡིན་པའི་རྟགས་རེད། གནས་ཚུལ་ངོ་མ་དེ་བདག་མེད་པའི་རང་བཞིན་ཅན། གནས་ཚུལ་ངོ་མ་དེ་བདག་ལས་གྲོལ་བའི་རང་བཞིན་ཅན། གནས་ཚུལ་ངོ་མ་དེ་སྐྱོན་ཐམས་ཅད་ལས་གྲོལ་བའི་རང་བཞིན་ཅན་ཡིན་པ་ཅིག་ད་ཏན་ཏན་གསལ་བོ་ཆགས་རེད། དེ་ཡིན་དུས་དེ་འདྲའི་གི་ཆོས་ཐམས་ཅད་ཀྱི་གནས་ཚུལ་བདག་མེད་པ་དང་སྐྱོན་མེད་པ་དེ་ཧོབ་དེ་ག་ལ་ལམ་གྱིས་བཟོས་བཞག་པ་དེ་འདྲ་གང་མ་རེད། དེ་ནི་སྔར་ནས་སྔར་ཡང་མེད་པ་མེད་ལབ་རེད་བ། དེ་འདྲའི་གི་ཆོས་ཐམས་ཅད་ཀྱི་གནས་ལུགས་བདག་མེད་པ་དང་རང་བཞིན་མ་གྲུབ་པ་ཟེར་ཡ་དེ། སྔར་ང་ཚོ་སོ་སོ་སྐྱེ་བོ་འཆིང་བ་ཀུན་ལྡན་ཡིན་པའི་སྐབས་ནས་ཡང་ཁོ་རང་གི་གནས་ཚུལ་དེ་དེ་ག་རང་རེད། སྔར་ནས་མེད་བསྡད་པ་ཅིག་ཧོབ་དེ་ག་ལ་ཆོས་ཀྱི་གནས་ཚུལ་གསར་པ་ཅིག་ང་ཚོ་མྱང་འདས་ཐོབ་པའི་སྐབས་སུ་སྐྱེ་ཡོང་བ་དེ་འདྲ་གང་མ་རེད། གནས་ཚུལ་བདག་མེད་དེ། ད་མཐར་ཐུག་མྱང་འདས་ཐོབ་པའི་སྐབས་སུ་གནས་ཚུལ་བདག་མེད་པ་དང་གནས་ཚུལ་ག་རེ་མཐོང་བ་དེ། ཁོ་རང་ཅིག་དང་པོ་གོང་ནས་དེའི་གནས་ཚུལ་དེ་ཡིན་པའི་རྟགས་རེད་མ་གཏོགས་པའི་ཧོབ་དེ་ག་ལ་གནས་ཚུལ་དེ་འདྲ་ཅིག་གསར་དུ་མཐོང་སོང་བ་དེ་འདྲ་གང་མ་རེད། དེ་ནས་སྔར་ཡང་མེད་པ་མེད། དཔེར་ན་ག་འདྲ་རེད་ཟེར་ན། མི་བདེན་པ་ལ་གང་མཐོང་བ་དེ་ནི་རང་བཞིན་ཞེས་བྱར་རྙེད་ཅེས་གསུངས་འདུག་བ། དཔེར་ན་ཨེ་འདྲ་རེད་བ། ང་རང་ཚོ་མི་གཅིག་ལ་བསམ་བློ་བཏང་བ་ཡིན་ན་མི་གཅིག་གི་གཟུགས་པོ་དེ་ཨེ་འདྲ་རེད་འདོད་རེད་ད། ཨེ་འདྲ་འདྲ་བོ་ཏོག་ཙམ་སྒུར་སྒུར་འདྲ་བོ་ཅིག་ཡོད་བསྡད་པ་འདྲ་བོ་ཅིག་ཡང་ན་རྐང་པ་དེ་ཚུར་ནང་ལོགས་ལ་ཀྱོག་ཀྱོག་འདྲ་བོ་ཆགས་བསྡད་པ་ཅིག་ད་ཡིན་ན་ཕྱི་ལོགས་ནས་མི་ཁོ་རང་གི་གཟུགས་པོ་གི་ཆ་ཤས་མ་ཡིན་པའི་གི་དུག་ལོག་ཅིག་གི་རེ་བཀབ་ཡོང་དུས་ཙང་ནས། ཁོའི་པུས་མོ་གནས་སྟངས་མཐོང་གི་ཡོད་མ་རེད། དེ་མ་མཐོང་ནས་མི་དེ་དཔེ་གཟུགས་པོ་དྲང་པོ་ཡོད་པ་ཞིག་མཐོང་བསྡད་ཀྱི་རེད་བ། ད་ཁོ་ལ་ཁོ་རང་གི་ལུས་ཀྱི་ཆ་ཤས་མ་ཡིན་པའི་དངོས་པོ་ཐམས་ཅད་ཕར་བསལ་ཚར་བའི་སྐབས་སུ་ཁོ་ག་འདྲ་ཞིག་མཐོང་གི་ཡོད་ན། ད་དེ་ཁོའི་ལུས་ཀྱི་གནས་ཚུལ་ཡིན་ཚུལ་ཐ་སྙད་ལ་བཤད་དགོས་རེད་བ། མི་བདེན་པ་ལས་ཟེར་དེ་ནི་མི་བདེན་པ་ལ་གང་མཐོང་བ། དུག་ལོག་མི་བདེན་པའི་སྐབས་ལ། གང་ཟག་དེའི་གཟུགས་པོ་དེ་ད་ཀྱོག་ཀྱོག་དང་དྲང་པོ་ག་འདྲ་ཞིག་མཐོང་གི་ཡོད་ན་ཡང་ད་དེ་མི་ཁོ་རང་གི་གཟུགས་པོ་རང་བཞིན་རེད་ཟེར་བཤད་དགོས་རེད་བ། མ་གཏོགས་པའི་ནམ་རྒྱུན་དུག་ལོག་གང་འདྲ་མི་འདྲ་བྱུག་བསྡད་པའི་སྐབས་སུ་རང་བཞིན་རེད་ཟེར་མགོ་འཁོར་བསྡད་ཡོད་མ་རེད། ད་དེ་དུས་མྱང་གི་རེད་དེ། དེ་འདྲ་ཡག་པོ་ཞིག་བསམ་བསྡད་ན་དེ་དུས་ཚར་རེད་དེ། དེ་ཡིན་དུས་ད་དེ་དུས། ད་དངོས་གནས་ཡག་པོ་འདུག་དང་མི་འདུག་དེ་ཁོ་ལ་འགྱུར་བ་བཏང་ཡག་གི་དངོས་པོ་དེ་ཚོ་མི་བདེན་པ་གི་སྐབས་ལ་ད་གནས་ཚུལ་ག་འདྲ་ཞིག་མཐོང་གི་ཡོད་ན་དེ་བལྟ་དགོས། དེ་ཡིན་དུས་དེ་གང་མཐོང་བ་དེ་དངོས་པོ་དེ་གི་གནས་ཚུལ་ཟེར་ལབ་དགོས་རེད་བ། དེ་ཡིན་དུས་ང་ཚོ་ཐར་པ་ཐོབ་པའི་སྐབས་སུ་ད་བློ་ཡི་འཛིན་པ་དང་ཉོན་མོངས་པ་དང་ཅིག་ཆགས་པ་ལ་སོགས་པ་ད་སྐྱོན་ཐམས་ཅད་དེ་ཕར་གྲོལ་འགྲོ་བའི་སྐབས་ལ་གཙང་མ་གཙང་རྐྱང་ཅིག་ག་རེ་མཐོང་གི་ཡོད་པ་དེ་ཆོས་ཐམས་ཅད་ཀྱི་གནས་ཚུལ་ཟེར་ལབ་དགོས་རེད། དེ་འདྲ་བོ་གནས་ཚུལ་གྱི་སྐབས་དེ་ན་ག་རེ་མཐོང་གི་ཡོད་རེད་ཟེར་ན། བདག་མཐོང་གི་ཡོད་མ་རེད། བདག་འཛིན་ཡང་མཐོང་གི་ཡོད་མ་རེད། ཆགས་པ་སྐྱེ་སའི་གི་ཡུལ་ཡང་མཐོང་གི་མ་རེད། བདག་དབང་སྐྱེ་སའི་གི་ཡུལ་ཡང་མི་མཐོང་འོང་དུས་ཙང་ནས་ད་དེ་འདྲ་བོ་གི་ཡུལ་གཞི་མེད་པ་ཡུལ་མ་གྲུབ་པ་གང་ཡིན་པ་དེ་ཆོས་ཐམས་ཅད་གནས་ལུགས་ཡིན་པའི་རྟགས་རེད། གནས་ལུགས་ངོ་མ་དེ་རེད། དེ་འདྲ་བོ་གནས་ལུགས་དེ་དང་པོ་སྒྲིབ་བསྡད་པའི་སྐབས་སུ་ཡང་གནས་ལུགས་ངོ་མ་དེ་རེད། ད་ལྟ་སྒྲིབ་གཡོགས་བསལ་བའི་སྐབས་སུ་ཡང་གནས་ལུགས་ངོ་མ་དེ་རེད་བ། དུག་ལོག་གོན་བསྡད་པའི་སྐབས་སུ་ཁོའི་པུས་མོ་དེ་ཀྱོག་ཀྱོག་རེད་བ། དེ་ནི། དུག་ལོག་ཕུད་བསྡད་པའི་སྐབས་སུ་ཁོའི་པུས་མོ་ཀྱོག་ཀྱོག་ཡིན་པ་ནང་བཞིན་དུ་དུག་ལོག་གོན་བསྡད་པའི་སྐབས་སུ་ཀྱོག་ཀྱོག་རེད་མ་གཏོགས་དུག་ལོག་གིས་ཁོ་ཡར་ཁྲང་ཁྲང་བཟོ་འགྲོ་གི་མ་རེད་བ་དེ། ད་ཡིན་ན་ང་ཚོས་དེ་ནས་ཕར་ཕྱི་ལོགས་ལྟ་དུས་ཙང་དེ་འདྲ་བོ་མཐོང་བསྡད་ཡོད་རེད་དེ། འོ་དེ་ཡིན་ཙང་དེ་གསུངས་གི་དེ་ནི་རང་བཞིན་ཞེས་བྱར་བཤད། དེ་བྱེད་དུས་ཙང་ནས་དངོས་གནས་ཆོས་ཐམས་ཅད་ཀྱི་གནས་ལུགས་རང་བཞིན་དེ་བདག་མེད་རེད་དུ་ཡོད་རེད་དེ་གསུངས་པ་རེད། གལ་ཏེ་མི་རྟག་འཆད་ན་ནི། ད་དུང་རྩྭ་སོགས་ཅི་སྟེ་ཡོད། འདི་ནི་གལ་ཏེ་བདེན་གྱུར་ན། སུ་ལའང་གཏི་མུག་འབྱུང་མི་འགྱུར། འོ་ཡ། ད་དེ་ནས་འདི་ནས་མར་ག་རེ་ཞིག་བཤད་ཀྱི་ཡོད་རེད་ཟེར་ན། ད་བདག་མེད་ན་རྩ་བ་ཉིད་ནས་འགྲིག་ས་མ་རེད། བདག་རྟག་པ་ཅིག་མེད་སོང་བ་ཡིན་ན། རྒྱུ་མཚན་ག་རེ་བྱས་ནས་ཟེར་ན། ང་རང་ཚོ་གི་ཕུང་པོ་འདི་ཚོ་ཚང་མ་དེ་ནས་ད་སང་ཉིན་མར་ཤི་འགྲོ་དུས་ཙང་ནས་རྣམ་པར་ཤེས་པ་ནི་དེངས་འགྲོ་གི་འདུག་འོ་དེ་ནང་བཞིན་དུ་ལུས་ལ་སོགས་པའི་གི་དངོས་པོ་འདི་ཚོ་ཚང་མ་ནི་མེ་ལ་སྐྲག་འགྲོ་གི་འདུག་ད་ཡིན་ན་ང་ཚོ་གི་བསགས་བཞག་པའི་དགེ་སྡིག་རྣམ་སྨིན་ལ་སོགས་པ་ཚང་མ་འཁྱེར་མཁན་ཅིག་དགོས་རེད་བ། རྒྱག་སའི་གཞི་ཅིག་དེ་མ་གཏོགས་དེ་ཚོ་འཁྱེར་མཁན་གྱི་བདག་རྟག་པ་ཅིག་མེད་སོང་བ་ཡིན་ན། ལས་འབྲས་ལ་སོགས་པ་རྒྱུན་ཆད་པ་ཐར་བའི་ཆད་ལྟ་དེ་འདྲ་ཆགས་འགྲོ་གི་མ་རེད་ད་ཞེད་ཀྱི་ཡོད་རེད། དེ་ཡིན་ད་དེ་འདྲས་མ་རེད། མི་རྟག་པ་ཟེར་ཡ་དེ་ཆད་པ་ཅིག་ལ་གོ་ཡ་ཡོད་མ་རེད་ད་གསུང་གི་ཡོད་རེད། ད་ཕར་ཕྱོགས་ངོས་ཀྱི་མི་རྟག་པ་ཟེར་ཡ་དེ་ཆད་པ་ཅིག་ལ་གོ་འགྲོ་གི་ཡོད་རེད། ཆད་པའི་རང་བཞིན་ཅན་ཅིག་ལ། དེ་མ་རེད། གལ་ཏེ་མི་རྟག་འཆད་ན་ནི། ད་དུང་རྩྭ་སོགས་ཅི་སྟེ་ཡོད། ཁྱོད་སེམས་ཁྲལ་ཁྱོན་ནས་མ་བྱེད་ཨ། དཔེར་ན་གལ་སྲིད་མི་རྟག་པ་ཟེར་ཡ་དེ་ཅིག་སྐད་ཅིག་སྐད་ཅིག་གིས་འགག་ནས་རང་གི་རིགས་འདྲ་རྒྱུན་མ་ཆད་པ་བྱུང་བསྡད་པ་ཅིག་ལ་མི་རྟག་པ་ཟེར་ལབ་ཆོག་གི་ཡོད་རེད། དེ་མ་གཏོགས་མི་རྟག་པ་ཟེར་ཡ་དེ་རྒྱུན་ཆད་འགྲོ་གི་ཅིག་དེ་གི་བར་དུ་དེ་ནི་རྟག་པ་ཅིག་གི་བར་འབྲེལ་བ་བཟོ་བསྡད་མཁན་འདྲ་བོ་ཅིག་བསམ་བློ་བཏང་ཡ་ཡོད་མ་རེད། མི་རྟག་པ་ཟེར་ཡ་དེ་གལ་སྲིད་རྒྱུན་ཆད་པའི་དངོས་པོ་ཅིག་ལ་གོ་སོང་བ་ཡིན་ན། དེ་ད་ལྟ་ཤེས་བྱ་ལ་རྩྭ་ཁྱོན་ནས་མེད་པ། རྩྭ་དང་ཤིང་ལ་སོགས་པ་ཁྱོན་ནས་མེད་པ་ལྟ་བུ་ཁྱོན་ཡོང་གི་རེད་ད། གང་ཡིན་ཟེར་ན་སྔོན་མའི་རྩྭ་ཚང་མ་མི་རྟག་པ་རེད་བ། དེ་ནི་ཁོ་ཆད་འགྲོ་དགོས་རེད་བ། དེ་ནི་མི་རྟག་པ་ཡིན་ན་ཆད་པ་ལ་གོ་སོང་ན། དེ་ཡིན་དུས་མི་རྟག་པ་ཟེར་ཡ་དེ་ཆད་པ་ལ་གོ་རྒྱུ་མི་འདུག་ཨ་ཟེར། མི་རྟག་པ་ཟེར་ཡ་དེ་འགག་གིན་འགག་གིན་སྐྱེ་གིན་སྐྱེ་གིན་འགག་གིན་འགག་གིན་སྐྱེ་གིན་སྐྱེ་གིན་རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན་ཅིག་ཡིན་ན་མི་རྟག་པ་ཟེར་ལབ་དགོས་འདུག་ཨ་ཟེར། འོ་དེ་རེད་མ་གཏོགས་པ་མི་རྟག་པ་ཟེར་ཡོང་དུས་ཙམ་ནས་རྒྱུན་ཆད་འགྲོ་ཡ་ཅིག་ལ་གོ་སོང་བ་ཡིན་ན་དེ་འགྲིག་མ་རེད། ད་དུང་རྩྭ་སོགས་ཅི་སྟེ་ཡོད། ད་གལ་སྲིད་དཔེར་ན་ཁྱོད་རང་གིས་ལབ་པ་ནང་བཞིན་མི་རྟག་པ་ཟེར་ཡ་འདི་ཆད་པ་ཅིག་ལ་གོ་སོང་བ་ཡིན་ན། གལ་ཏེ་བདེན་གྱུར་ན། མི་རྟག་པ་ཟེར་ཡ་དེ་ཆད་པ་ཟེར་ཡ་ཅིག་ལ་གོ་བ་ལེན་པ་དེ་ཁྱོད་རང་བདེན་པ་ཡིན་ན། མི་སུ་གཅིག་ལ་སེམས་ཅན་སུ་གཅིག་ལ་གཏི་མུག་མེད་པར་ཐལ། གཏི་མུག་མི་རྟག་པ་རེད་བ། རྒྱུན་ཆད་ཚར་རེད། ད་ནི། འཁོར་བ་ཐོག་མ་མེད་པ་ནས་གཏི་མུག་དེ་མི་རྟག་པ་ཡིན་དུས་ཙང་ནི་མི་རྟག་པ་ད་ཁྱོད་རང་ཆད་པ་ལ་གོ་སོང་དུས་ཙང་ནི་སེམས་ཅན་ཚང་མ་གཏི་མུག་ཆད་ཚར་བའི་གང་ཟག་ཡིན་པར་ཐལ་བའི་སྐྱོན་ཡོང་གི་རེད། ད་དེ་རེད་མི་འདུག་གཏི་མུག་ཁོ་རང་མི་རྟག་པ་རེད་དེ། ཡིན་ན་ཡང་རང་གི་རིགས་འདྲ་སྔ་མ་སྔ་མ་ནས་ཕྱི་མ་ཕྱི་མ་དེ་ལས་དེ་ལས་སྐྱེ་གི་སྐྱེ་གི་བྱེད་དུས་ཙང་ནི་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་གཏི་མུག་ཡོང་བསྡད་ཀྱི་འདུག་བ། དེ་བྱེད་དུས་ཙང་ནི་མི་རྟག་པ་ཟེར་ཡ་དེ་ཆད་པའི་གི་རང་བཞིན་ཅན་ཅིག་ལ་འགྲེལ་བཤད་རྒྱབ་དགོས་ཀྱི་མི་འདུག་བ། འོ་དེ་བྱེད་དུས་ཙང་ནི་ཡིན་གཅིག་མིན་གཅིག་ཅིག་སྐྱེ་བ་སྔ་ཕྱི་ལ་སོགས་པ་དེ་འདྲ་ལ་འབྲེལ་བ་བཟོ་མཁན་གྱི་བདག་རྟག་པ་ཅིག་མེད་སོང་བ་ཡིན་ན། དེ་ནས་སྐྱེ་བ་སྔ་མ་དེ་རྒྱུན་ཆད་འགྲོ་དུས་ཙང་ནི་དེ་ནས་དེ་ལ་སེམས་ཁྲལ་ཅིག་ཡོང་ས་རེད་བསམ་ཡ་དེ་ཡང་སེམས་ཁྲལ་དགོས་ཀྱི་མ་རེད་ཟེར་ཡ་དེ་གསུང་གི་ཡོད་རེད་ད། སུ་ལའང་གཏི་མུག་ཅན་མི་འགྱུར། བདག་ནི་ཡོད་པར་གྱུར་ནའང་གཟུགས། གཞན་ལས་འབྱུང་བར་སྣང་འགྱུར་ལ། གཞན་ལས་གནས་པར་སྣང་འགྱུར་ཞིང་། གཞན་ལས་རྣམ་པར་སྣང་འཇིག་པར་འགྱུར། ད་གལ་སྲིད་ད་དུང་བདག་རྟག་པ་ཅིག་ཡོད་པ་ཡིན་ན་ཕན་ཐོགས་སུ་གང་ཡང་ཡོད་ས་མ་རེད་གསུངས་པ་ད་འདིར་མ། ལས་ཀ་ག་རེ་ཡོད་ས་བདག་རྟག་པ་དེ་ལ། ག་རེ་བྱས་ནས་ཟེར་ན། ཡ་ད། གལ་སྲིད་ཁྱོད་རང་འདོད་པ་ནང་བཞིན་ཡ་བདག་རྟག་པ་ཅིག་ཡོད་པ་ཆ་བཞག་ད། ཡིན་ན་ཁོ་ལ་ལས་ཀ་ག་རེ་ཡོད་རེད། ལས་ཀ་ཅི་ཡང་མི་འདུག་གང་ཡིན་ཟེར་ན། གཟུགས་ལ་སོགས་པའི་དངོས་པོ་འདི་ཚོ་ཚང་མ་ནི་བདག་གིས་བཟོ་དགོས་ཀྱི་མི་འདུག་གང་ཡིན་ཟེར་ན། གཟུགས་ལ་སོགས་པའི་དངོས་པོ་འདི་ཚོ་ཚང་མ་དེ། དང་པོ་དེ་ནས་སྐྱེ་ཡོང་བའི་སྐབས་སུ་རྒྱུ་རྐྱེན་གཞན་དག་ཅིག་ལ་བརྟེན་ནས་སྐྱེ་དགོས་ཀྱི་འདུག་བདག་མ་ཡིན་པ་རྒྱུ་རྐྱེན་གཞན་དག་ཅིག་ལ་བརྟེན་ནས་སྐྱེ་གི་འདུག་གཟུགས་ཁོ་རང་འགྲུབ་བྱེད་ཀྱི་རྒྱུ་དང་རྐྱེན་ག་རེ་འཛོམས་དེ་ལ་བརྟེན་ནས་སྐྱེ་གི་འདུག་མ་གཏོགས་པའི་བདག་རྟག་པ་ཅིག་གིས་བཟོ་ར་ནི་བཟོ་བསྡད་ཀྱི་མི་འདུག་དང་པོ་གཞན་ལས་འབྱུང་བར་སྣང་བར་འགྱུར་ལ་ང་ཚོ་གསལ་བོར་འདུག་དེ་བཞིན་དུ་ད་ལྟ་འདི་བར་དུ་དཔེར་ན་ཅིག་གཟུགས་དེ་གནས་བསྡད་པའི་རྒྱུ་གནས་བསྡད་པའི་སྐབས་འདྲ་ཅིག་ན་ཁོ་རྒྱུ་རྐྱེན་གཞན་འཛོམས་པ་ལ་བརྟེན་ནས་གཟུགས་དེ་གནས་བསྡད་ཀྱི་འདུག་བ། གཟུགས་ལ་སོགས་པ་ད་མདོར་ན་ཆོས་ཐམས་ཅད་འདུས་བྱས་ཀྱི་དངོས་པོ་ཡོད་དོ་ཅོག་ཐམས་ཅད། དང་པོ་སྐྱེ་ཡ་དེ་ཡང་རྒྱུ་གཞན་དག་ཅིག་ལ་བརྟེན་ནས་སྐྱེ་གི་འདུག་བར་དུ་གནས་ཡ་དེ་ཡང་བདག་མ་ཡིན་པ་རྒྱུ་གཞན་དག་ཅིག་ལ་བརྟེན་ནས་གནས་ཀྱི་འདུག་ཐ་མ་འཇིག་འགྲོ་ཡ་དེ་ཡང་ཁོ་རང་གི་རྒྱུ་རྐྱེན་ལས་མ་ཚང་བའི་རྒྱུ་མཚན་སྒོ་ནས་ཁོ་འཇིག་འགྲོ་གི་འདུག་མ་གཏོགས་པའི་བདག་རྟག་པ་གིས་དེ་ཚོ་མེད་པ་བཟོ་བཞག་གི་མི་འདུག་གཞན་ལས་གནས་པར་སྣང་འགྱུར་ཞིང་། གཞན་ལས་རྣམ་པར་འཇིག་པར་སྣང་། དེ་འདྲ་ཡིན་དུས་ཙང་ད་བདག་དེར་ལས་ཀ་ག་རེ་ཡོད་རེད། གཟུགས་ཅན་གྱི་དངོས་པོ་ཐམས་ཅད་ནི་བདག་དེ་གང་ཡང་ཕན་ཐོགས་མི་འདུག་ཁོ་རང་ཚོ་རྒྱུ་གཞན་དག་ཅིག་ལ་བརྟེན་ནས་གྲུབ་དགོས་འདུག་འོ་དེ་ཡིན་དུས་ཙང་ནི་བདག་རྟག་པ་ཅིག་ཡོད་པའི་དབང་དུ་བཏང་བ་ཡིན་ན་ཡང་དེ་ལ་ལས་ཀ་ཟེར་གང་ཡང་མི་འདུག་ཕན་ཐོགས་ཡོད་མེད་ཁྱད་པར་གཏན་ནས་མེད་པ་ཐལ་མེད་པ་རེད་འདུག་དེ་འདི་ག་རེ་ཡོད་ཟེར་ག་རེ་ཅིག་ཁས་ལེན་དགོས་རེད་ཞེས་པའི་དོན་རེད། ཇི་ལྟར་ས་བོན་བྱས་པ་ལས་མྱུ་གུ་བྱས་པ་ཅན་འགྱུར་བ། དེ་བཞིན་མི་རྟག་ཐམས་ཅད་ནི། མི་རྟག་དག་ལས་འབྱུང་བར་འགྱུར། དཔེ་ཇི་ལྟར་ན། ས་བོན་དེ་ཡང་རྒྱུ་དང་རྐྱེན་གྱིས་བྱས་བཞག་པའི་དངོས་པོ་ཅིག་རེད། རྒྱུ་དང་རྐྱེན་གྱིས་བྱས་བཞག་པའི་གི་ས་བོན་དེ་ལ་བརྟེན་ནས་མྱུ་གུ་དེ་ཡང་རྒྱུ་དང་རྐྱེན་གྱིས་བྱས་བཞག་པའི་གི་མྱུ་གུ་ཅིག་སྐྱེ་ཡོང་གི་ཡོད་རེད། དེ་ནང་བཞིན་དུ་མི་རྟག་པ་ཡིན་ཚད་ཚང་མ་དེ་ཐམས་ཅད་དེ་ཡང་མི་རྟག་པ་ཡིན་པའི་གི་རྒྱུ་ཅིག་ལ་བརྟེན་ནས་དེ་ནི་འབྱུང་བར་འགྱུར་འགྲོ་གི་འདུག་མ་གཏོགས་པའི་མི་རྟག་པ་ཡིན་པའི་གི་དངོས་པོ་ཐམས་ཅད་དེ་དང་པོ་འབྱུང་ས་ལ་རྟག་པ་ཅིག་ལ་བརྟེན་ནས་འབྱུང་དགོས་ཀྱི་མི་འདུག་ཨ། འོ་དེ་ཡིན་དུས་རྟག་པའི་བདག་ཡོད་པ་ཁས་ལེན་ན་ག་རེ་ཕན་ཐོགས་ཡོད་རེད་ཞེས་པའི་དོན་རེད། གང་ཕྱིར་དངོས་པོ་འབྱུང་འགྱུར་བ། དེ་ན་ཆད་པར་མི་འགྱུར་ཞིང་། གང་ཕྱིར་དངོས་པོ་ལྡོག་འགྱུར་བ། དེ་ན་རྟག་པར་མི་འགྱུར་རོ། ད་འདི་རྟག་ཆད་སྤོང་ཚུལ་རེད། འདི་དང་དེ་ནས་དབུ་མ་འཇུག་པའི་གནས་སྐབས་སུ། གང་ཕྱིར་མྱུ་གུ་ས་བོན་ལས་གཞན་མིན། དེ་ཕྱིར་མྱུ་གུའི་ས་བོན་ཞིག་པ་མིན། གང་ཕྱིར་གཅིག་ཉིད་ཡོད་མིན་དེ་ཡི་ཕྱིར། མྱུ་གུའི་ས་བོན་ཡོད་ཅེས་བརྗོད་མི་བྱ་ཟེར་ཡ་ད་དེ་ཚོ་རེད། ཐ་སྙད་ལ་དེ་ནི་རྟག་ཆད་སྤོང་ཚུལ་རེད་འདི་རེད། གང་གི་ཕྱིར་ཟེར་ན། དཔེར་ན་ཆད་མཐའ་ལ། རྒྱུ་འབྲས་གཉིས་ཆད་པའི་མཐའ་ལས་གྲོལ་ཏེ། རྒྱུ། དངོས་པོ་འབྱུང་འགྱུར་བ་ཟེར་དུས་ཙང་ནས། དཔེར་ན། རྒྱུ་ས་བོན་ལྟ་བུ་གཅིག་ལ་དེ་ནི་འབྲས་བུ་གི་དངོས་པོ་དེ་སྐྱེ་བར་འགྱུར་ཡོང་དུས་ཙང་ནས། སྐྱེ་བར་འགྱུར་ཡོང་གི་ཡོད་རེད། ས་བོན་དེ་ཕར་འགགས་ནས་ཁོ་རང་གི་ལག་རྗེས་འདྲ་བོ་དེ། ས་བོན་གྱི་ལག་རྗེས་དེ་ག་རེ་གྲུབ་འབྲས་འདྲ་བོ་དེ། འབྲས་བུ་མྱུ་གུ་དེ་རེད་བ། ཁོས་གྲུབ་འབྲས་ཅིག་བཞག་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་དེ་གིས་ཆད་པའི་མཐའ་ལས་གྲོལ་སོང་བ་ཡིན་པ་རེད། ད་གལ་སྲིད་ཆད་མཐའ་ལས་མ་གྲོལ་སོང་བ་ཡིན་ན་ས་བོན་ཁོ་རང་མེད་པ་ཆགས་ཚར་བ་དང་དེ་ནི་དངོས་པོ་ཅི་ཡང་མེད་པ་ཆགས་དགོས་རེད་བ། རེད་མི་འདུག་ས་བོན་ཁོ་རང་ཕར་འགགས་སོང་བ་ཡིན་ན་ཡང་ས་བོན་དེ་གིས་བཞག་པའི་ལག་རྗེས་ཅིག་གྲུབ་ཡོང་གི་འདུག་བ། ཧོ་ཡ། དེ་བྱེད་དུས་ཙང་ནས་ཆད་པའི་མཐའ་ལས་གྲོལ་སོང་བ་རེད། དེ་ནི་ཆད་པར་མི་འགྱུར་ཞིང་། གང་ཕྱིར་དངོས་པོ་ལྡོག་འགྱུར་བ། དེ་ནི་རྟག་པར་མི་འགྱུར་རོ་ཟེར་དུས་ཡང་འབྲས་བུ་མྱུ་གུ་དེ་འདྲ་ཞིག་ཡར་སྐྱེ་ཡོང་བའི་སྐབས་སུ་ཡང་སྔོན་མའི་གི་ཁོ་སྐྱེ་བྱེད་ཀྱི་ས་བོན་གང་ཡིན་པ་དེ་མ་འགགས་ནས་ལྷག་བསྡད་ཀྱི་མི་འདུག་དེ་ཡིན་དུས་རྟག་མཐའ་ལས་གྲོལ་བསྡད་ཀྱི་འདུག་བ། འོ་དེ་གསུངས་པ། གང་ཕྱིར་དངོས་པོ་ལྡོག་འགྱུར་བ། ག་རེ་ལྡོག་རེད་ཟེར་ན་ས་བོན་ལྡོག་འགྲོ་གི་རེད་བ། མྱུ་གུ་སྐྱེ་ཡོང་བའི་སྐབས་སུ། དེས་ན་རྟག་པར་མི་འགྱུར་རོ། དེ་འདྲ་ཡིན་དུས་ཐ་སྙད་ཙམ་དུ་ད་རྟག་ཆད་ཀྱི་མཐའ་ལས་གྲོལ་ཚུལ་དེ་འདྲ་ཞིག་རེད་འདོད་ཡོད་རེད་ཞེས་པའི་དོན་རེད། དེ་བྱེད་དུས་ཙང་ནས། དེ་ནས་ཆོས་ཐམས་ཅད་རྟག་ཆད་གཉིས་ཀྱི་མཐའ་ལས་གྲོལ་བའི་རང་བཞིན་ཅན་ཡིན་དུས། དེ་ནས་དེ་ལ་ཅིག་ཁྱབ་བྱེད་ཉིད་དུ་འགྲོ་བསྡད་མཁན་གྱི་བདག་རྟག་པ་ཅིག་ཡོད་ཚུལ་ཁས་བླངས་བསྡད་པ་ཡིན་ན་ཡང་དེ་ལ་དམིགས་བསལ་གྱི་དེ་ནས་ཕན་ཐོགས་དེ་འདྲ་ཁས་ཡོང་གི་མ་རེད། དེ་ཡིན་དུས་ད་དེ་ལས་དེ་ནས་ཅིག་བདག་མེད་པའི་གི་རང་བཞིན་ཡིན་པ་ཁས་བླངས་བཞག་པ་ཡིན་ན་དེ་ནས་དེ་ཅིག་རྙོག་དྲ་ཉུང་གི་རེད་ཞེས་པའི་དོན་རེད་ད། རྣལ་འབྱོར་སྤྱོད་པ་ཞེས་བྱ་བ་ལས་བདག་འགག་པ་བསྒོམ་པ་བསྟན་པ་ནི་རབ་ཏུ་བྱེད་པ་10པའོ། འོ་ཡ།